རྨོ་དོམ་ལགས་ཀྱིས་སྒྲུང་བཤད་པའི་དུས་ཚོད། གྲོགས་པོ་ཆུང་ཆུང་ཚོ། དེ་རིང་རྨོ་དོམ་ལགས་ཀྱིས་ཁྱེད་རང་ཚོ་ཡ་སྒྲུང་གི་མིང་ལ་ཡ་ང་སུ་ཡིན་མིན་ཧ་གོ་གི་མེད་ས་ཅིག་བཤད་ཀྱི་ཡིན། གཤམ་ལ་ཡ་ང་ཚོ་ལྷོད་ལྷོད་བྱས། སྒྲུང་འདི་མཉམ་དུ་ཉན་ག་འགྲོ་ཨ། ནགས་ཚལ་ནང་ལོགས་ལ་ཡ་དཱ་ལི་པི་ལབ་པའི་རི་བོང་ཅིག་ཡོད་རེད། རི་བོང་དེ་སོ་སོ་སུ་ཡིན་མིན་ཧ་གོ་གི་ཡོད་མ་རེད། དཱ་ལི་པི་གིས། ང་སྤྲེའུ་རེད་པས། ཡང་མིན་ན་ང་དོམ་རེད་པས། ཡང་མིན་ན་ང་བྱ་དེ་རེད། ཕག་པ་རེད། དཱ་ལི་པི་གིས་སོ་སོ་ག་པར་བསྡད་ཀྱི་ཡོད་མེད་ལས་ཧ་གོ་གི་ཡོད་མ་རེད། ཨོ། ང་རི་ཁུག་ནང་ལ་བསྡད་ཡོད་རེད་པས། ཨོ། ཡང་མིན་ན་ང་བྱིའུ་ཚང་ནང་ལ་བསྡད་ཡོད་རེད་པས། ཨོ། ང་སྡོམ་ཐག་ཐག་པའི་ནང་ལ་བསྡད་ན་འགྲིག་གི་རེད་པས། དཱ་ལི་པི་གིས་སོ་སོ་ག་རེ་ཟ་གི་ཡོད་མེད་ལས་ཧ་གོ་གི་ཡོད་མ་རེད། ང་ཉ་ཟ་མཁན་རེད་པས། ང་ཞོག་ཁོག་ཟ་མཁན་རེད་པས། ཨོ། ང་འབུ་ཟ་མཁན་རེད་པས། དཱ་ལི་པི་གིས་སྒུར་སྒུར་བྱས་བྱས་སོ་སོའི་རྐང་པ་ཆེན་པོ་དེ་མཐོང་དུས། ཨ་མོ། རྐང་པ་ཆེན་པོ་དེ་འདྲ་ག་རེ། དེ་འཁྱག་ཤུར་གློད་ཡ་རེད་པས། ཡང་མིན་ན་ཙི་ཙི་བསྡད་ས་རེད་པས། ཨོ། ཆར་པ་བཀག་ཡ་རེད་པས། དཱ་ལི་པི་གིས་བྱིའུ་དེ་གས་ལྕང་མའི་སྒང་ལ་བསྡད་པ་མཐོང་ཙང་བྱིའུ་གི་ལད་ཟློས་བྱས་བྱས་སོ་སོ་ལས་ལྕང་མའི་སྒང་ལ་བསྡད་ཀྱི་ཡོད་རེད། ཡང་དཱ་ལི་པི་གིས་སྤྲེའུ་གིས་ཁམ་བུ་ཟས་པ་མཐོང་ཙང་། ཨ་ནི་སྤྲེའུ་གི་ལད་ཟློས་བྱས་བྱས་ཁམ་བུ་ཟ་གི་ཡོད་རེད། ཉི་མ་གཅིག་རི་བོང་གཞན་པའི་ཆ་ཚང་ལོ་དངངས་སྐྲག་ལངས་བྱས་དཱ་ལི་པི་སྐད་བཏང་ག་ཡོང་བ་རེད། དཱ་ལི་པི། དཱ་ལི་པི། ད་མགྱོགས་ལྕང་མའི་སྒང་ནས་མར་བབས་ཤོག་བྱའི་ཤི་ཏི་ཡོང་གི་འདུག་ག་བྱའི་ཤི་ཏི་ཡོང་གི། ཨ། བྱའི་ཤི་ཏི་སུ་རེད། རི་བོང་གཞན་པའི་དངངས་སྐྲག་ལངས་བྱས་དཱ་ལི་པི་ལ་ཡ་ལན་རྒྱབ་ཡག་མ་བྱུང་བྱས་ཨི་ཁུང་ནང་ལ་ཡ་གབ་ཕྱིན་པ་རེད། དེ་དུས་དཱ་ལི་པི་གིས་ཡང་ཁམ་བུ་སོ་གཅིག་བརྒྱབ། སོ་སོའི་རྐང་པ་ཡ་མིག་བལྟས་བྱས་བསྡད་པ་རེད། བྱའི་ཤི་ཏི་ག་ལེ་ག་ལེ་ནགས་ཚལ་གྱི་གསེང་ནས་མར་ཐོན་ཡོང་བྱས་མཆེ་བ་བརྐྱངས་བྱས་སེན་མོ་རྣོ་པོ་རྣོ་པོ་ཅིག་བརྐྱངས་བྱས་ཐོན་ཡོང་བ་རེད། བྱའི་ཤི་ཏིས་མགོ་ཡར་བཀྱགས་བྱས་ལྕང་མའི་སྒང་ནས་དཱ་ལི་པི་མཐོང་བ་རེད། མཐོང་ཙང་བྱའི་ཤི་ཏི་ག་ལེ་ག་ལེ་ལྕང་མའི་སྒང་ལ་ཡར་འཛེགས་ཕྱིན་པ་རེད། དཱ་ལི་པི་གིས། ཧའི། སྐུ་ཁམས་བཟང་། ཁྱེད་རང་གླང་ཆེན་ལགས་ཡིན་པས། ཁྱེད་རང་ཡ་ཙི་ཡིན་པས། ཁྱེད་རང་ཞི་མི་ཡིན་པས། སྐད་ཆ་དྲིས་པ་རེད། བྱའི་ཤི་ཏི་གིས། གྲོགས་པོ། ང་སྲེ་མོང་ཡིན། སྲེ་མོང་ཨེ། ཨ་ནི་ཁྱེད་རང་ཆུའི་ནང་བསྡད་ཡོད་པས། ཡང་མིན་ན་ཁྱེད་རང་ཁྱི་ཚང་ནང་བསྡད་ཡོད་པས། ཡང་མིན་ན་ཁྱེད་རང་ཕག་ཚང་ནང་བསྡད་ཡོད་པས། གྲོགས་པོ། ང་ནགས་ཚལ་ནང་ལོགས་ཀྱི་ནག་ཁུང་ནང་ལ་བསྡད་ཀྱི་ཡོད། བྱའི་ཤི་ཏི་གིས་ག་ལེ་ག་ལེ་ལྕང་མའི་སྒང་ལ་འཛེགས་བྱས་དཱ་ལི་པི་གི་འཁྲིས་ལ་ཕྱིན་པ་རེད། དཱ་ལི་པི་གིས་མུ་མཐུད་ནས་བྱའི་ཤི་ཏི་ལ་སྐད་ཆ་དྲིས་བྱས། ཨ་ནི་ཁྱེད་རང་པད་ཚལ་ཟ་གི་ཡོད་པས། ཁྱེད་རང་འབུ་ཟ་གི་ཡོད་པས། ཡང་མིན་ན་ཁྱེད་རང་ཤིང་ཏོག་ཟ་གི་ཡོད་པས། སྐད་ཆ་དྲིས་པ་རེད། བྱའི་ཤི་ཏི་གིས། གྲོགས་པོ། ང་རི་བོང་ཟ་གི་ཡོད། རི་བོང་རང་ནང་བཞིན་གྱི་རི་བོང་ཞིམ་མདོག་ཁ་པོ་དེ་འདྲ་ཟ་གི་ཡོད། དཱ་ལི་པི་ཧང་སང་ཐག་ཆོད་བྱས། ང་རི་བོང་རེད་པས། རང་རི་བོང་རེད་གྲོགས་པོ། ལབ་བྱས། བྱའི་ཤི་ཏི་དཱ་ལི་པི་སྒང་ལ་ཡ་མཆོངས་ཕྱིན་པ་རེད། དེ་དུས་དཱ་ལི་པི་བསམ་བློ་ཅང་མ་བཏང་བྱས་སོ་སོའི་རྐང་པ་ཆེན་པོ་དེ་ཡར་བརྐྱངས་བྱས་བྱའི་ཤི་ཏི་ལ་ཡ་རྡོག་རྒྱག་གཞུས་བཞག་པ་རེད། བྱའི་ཤི་ཏི་ལྕང་མའི་སྒང་ནས་མར་ཟགས་པ་རེད། ཝ། ཝ། ཧ་ཧ་ཧ། རི་བོང་གཞན་པ་དེ་གས་སྐད་རྒྱབ་མཆོང་རྒྱག་རྒྱབ་བྱས། དཱ་ལི་པི། དཱ་ལི་པི། རང་དཔའ་བོ་རེད་ད་དཔའ་བོ། རང་དཔའ་བོ་རེད་ཤག་ཧ་ཧ་ཧ། ཡ་ལ། བྱའི་ཤི་ཏི་རྡོག་རྒྱག་གཞུས་བྱས་གཡུག་བཞག་སོང་། ཧ་ཧ་ཧ་ཧ། རང་དཔའ།